This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། ས་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་8དང་སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་23རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱིས་ལྷ་སའི་ཆོས་ཁང་ལ་མེ་སྐྱོན་ཤོར་བའི་གནོད་སྐྱོན་ཐད་འདྲི་རྩད་ཀྱི་གཞུང་འབྲེལ་ཡི་གེ་ཞིག་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་བཏང་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བལ་ཡུལ་གློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ཚོགས་པའི་ངོས་ནས་བདག་མེད་ལོ་ལོན་རྒན་རྒོན་དང་ནད་པ་ཉམ་ཐག་གི་རིགས་བཅས་ཁྱོན་མི་གྲངས་84ཉིན་གྲངས་ལྔ་གི་རིང་ལ་གནས་སྐོར་ལ་ཁྲིད་དེ་ཞབས་ཕྱི་བསྒྲུབས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཐའ་མ་དེར་རྒྱ་ནག་གཞུང་གིས་ཉེ་སྔོན་སྤྱི་ཚོགས་ཁྲོད་ཀྱི་ནག་ཚོགས་འབུར་འཇོམས་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པར་བོད་མི་རྣམས་ཀྱིས་ངོས་འཛིན་བྱ་སྟངས་ཀྱི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱིས་ལྷ་སའི་ཆོས་ཁང་ལ་མེ་སྐྱོན་ཤོར་བའི་གནོད་སྐྱོན་ཐད་འདྲི་རྩད་ཀྱི་གཞུང་འབྲེལ་ཡི་གེ་ཞིག་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་བཏང་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་རྩ་ཆེའི་ཆོས་ཁང་ལ་མེ་སྐྱོན་བྱུང་རྗེས། གནོད་སྐྱོན་ཇི་ཙམ་ཕོག་ཡོད་མིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱི་འཛམ་གླིང་ཤུལ་བཞག་རྒྱུ་དངོས་ཁྱབ་ཁོངས་ནས་རྒྱ་ནག་ལ་གཞུང་འབྲེལ་ཡི་གེ་ཞིག་བཏང་ཡོད་ན་ཡང་། ད་བར་ལན་གང་ཡང་སྤྲད་མེད་པའི་སྐོར། སྤྱི་ཚེས་22ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་སུ་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ཡོད་པའི་གོང་བརྗོད་རྒྱལ་ཚོགས་ཀྱི་སྡེ་ཚན་ཁྱབ་ཁོངས་ཀྱི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཇན་སན་ནས་གསུངས་དོན། Because Jokhang Temple is one of the World Heritage Sites in Lhasa. So we followed up with the Chinese authorities and also we asked. བོད་ཀྱི་རྒྱལ་ས་ལྷ་སའི་ཆོས་ཁང་ལ་མེ་སྐྱོན་བྱུང་བའི་གནས་སྟངས་ཁོང་ཚོའི་ངོས་ནས་ཆ་ཚང་ཤེས་རྟོགས་ཡོད་པ་དང་། ཆོས་ཁང་ནི་འཛམ་གླིང་གི་རྩ་ཆེའི་གནའ་ཤུལ་གྲགས་ཅན་ཞིག་ཡིན་དུས། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་འབྲེལ་ཡོད་འཛིན་སྐྱོང་མི་སྣར་ལྟེ་གནས་ཁང་གི་ངོས་ནས་གཞུང་འབྲེལ་ཡི་གེ་ཞིག་སྤྲད་ནས། ཆོས་ཁང་ལ་མེ་སྐྱོན་ཚབས་ཆེ་ཆུང་ཇི་ཙམ་ཡིན་མིན་རྩད་གཅོད་བྱས་ཡོད་ན་ཡང་། ད་བར་ལན་གང་ཡང་འབྱོར་མེད་ཅེས་དང་། ཁོང་གིས་མུ་མཐུད་དུ་ཁ་གསབ་ཏུ། རྒྱ་ནག་གིས་ལན་མ་ཕུལ་བར་འགོར་འགྱངས་བྱུང་བ་དེ་ནི་དེང་སང་རྒྱ་ནག་ནང་ཕྱི་སྲིད་དུས་ཆེན་གྱི་གུང་སེང་ལ་འཁེལ་ཡོད་པ་ཡིན་སྲིད་པ་དང་། ཡིན་ན་ཡང་ལན་གང་མགྱོགས་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་ཚེས་21ཉིན་སྤེལ་བའི་གནས་ཚུལ་ནང་། ལྷ་སའི་ཆོས་ཁང་ལ་མེ་སྐྱོན་བྱུང་བ་དེ་མིས་བསམ་བཞིན་མེ་སྲེག་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེའི་ཇོ་བོ་རིན་པོ་ཆེའི་སྐུ་ལ་མིའི་གནོད་འཚེ་མ་བྱུང་བར་རང་སོར་བཞུགས་ཡོད་པ་བརྗོད་པ་ཐོག་མ་དེ་རེད། ཡིན་ན་ཡང་ཆོས་ཁང་ངམ་གཙུག་ལག་ཁང་མེ་སྐྱོན་གྱི་དོན་རྐྱེན་བྱུང་མ་ཐག་དེའི་སྐོར་གྱི་གནས་ཚུལ་རྒྱ་ནག་གཞུང་གི་དྲ་རྒྱ་ཁག་གི་བརྒྱུད་ལམ་ཁག་ལ་བཀག་སྡོམ་བྱེད་སྟངས་དང་། དེ་བཞིན་ཇོ་བོའི་སྐུའི་རྒྱབ་ཏུ་གོས་ཆེན་སེར་པོ་འཐེན་པ་མ་ཟད། ཇོ་བོའི་དབུ་རྒྱན་བརྗེ་པོ་བརྒྱབ་པ་སོགས་ཀྱིས་བོད་མི་ཚོས་གཙུག་ལག་ཁང་གི་བྱིན་རླབས་ཅན་གྱི་སྐུ་གསུང་ཐུགས་རྟེན་རྣམས་ལ་གནོད་སྐྱོན་ཆེན་པོ་ཐེབས་ཡོད་པར་དོགས་གཞི་ཇེ་ཆེར་འགྲོ་བཞིན་པ་རེད། ལོ་ངོ་1300ལྷག་གི་ལོ་རྒྱུས་ཡོད་པའི་ལྷ་སའི་ཆོས་ཁང་ནི་སྤྱི་ལོ་2000ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱི་འཛམ་གླིང་ཤུལ་བཞག་རྒྱུ་དངོས་སྲུང་སྐྱོབ་ཀྱི་མིང་ཐོའི་ནང་བཀོད་པ་ཞིག་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཆེད་མཁས་པས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་འདུག། ཟླ་བ་འདིའི་ཚེས་21ཉིན་ཡོངས་ཁྱབ་བསྒྲགས་གཏམ་སྤེལ་བའི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་རྟོག་ཞིབ་གནང་མཁན་ཆེད་མཁས་མི་སྣས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་དང་། ནིའུ་ཡོག་དུས་བབ་ཀྱིས་བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་ཞུས་པའི་བརྙན་ཐུང་དང་རྩོམ་ཡིག་བཅས་ལ་ཉེས་འཛུགས་བྱེད་རྒྱུར་མཚམས་འཇོག་བྱ་དགོས་པ་གསུངས་ཡོད་པ་རེད། དེ་མིན་ཡང་ཟླ་བ་འདིའི་ཚེས་20ཉིན་ཇི་ནི་ཝ་གི་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གསུང་བཤད་གནང་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་ཀྱིས་ད་ལོ་ནི་བོད་ནང་སྤྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10ཧྲིལ་བོ་འཁོར་བའི་དུས་དྲན་ཡིན་པ་དྲན་གསོ་དང་འབྲེལ། བོད་ནང་སྤྱི་ལོ་2008ལོར་ལོ་རྒྱུས་རང་བཞིན་ལྡན་པའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་འབྲེལ། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་དངོས་བྱུང་གློག་བརྙན་གཟིགས་ཏེ་ཁོང་ལ་ཕྱི་སྐྱོད་ལག་འཁྱེར་མེད་ཀྱང་། ཟླ་བ་ཁ་ཤས་ཀྱི་སྔོན་ནས་བཙན་བྱོལ་ལ་སླེབས་ཐུབ་ཡོད་པ་གསུངས་ཡོད་ལ། དེ་བཞིན་རྒྱ་ནག་གཞུང་གིས་ཁ་ནས་བཤད་པ་དང་དངོས་སུ་ལག་ལེན་གཉིས་མི་མཐུན་པའི་དབང་གིས། དངོས་ཡོད་བོད་ནང་གི་གནས་སྟངས་ག་འདྲ་ཡིན་མིན་གསལ་སྟོན་ཆེད། འཇིགས་བྲལ་ཞེས་པའི་གློག་བརྙན་དེ་བཟོ་སྐྲུན་བྱ་དགོས་པའི་སྐོར་གསུངས་ཡོད། ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་མི་སྣ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོར། རྒྱ་ནག་གཞུང་གི་གནོད་འཚེ་དང་ཉེན་ཁའི་གནོན་ཤུགས་མ་སྤྲད་གོང་། འགྲོ་བ་མིའི་གཞི་རྩའི་རིན་ཐང་ལ་འབད་བརྩོན་སྲུང་སྐྱོབ་བྱ་དགོས་པའི་དུས་ལ་སླེབས་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བལ་ཡུལ་གློ་སྒྲིག་འཛུགས་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པས་ཉམ་ཐག་རྒན་རྒོན་མང་བོ་གནས་སྐོར་ལ་ཁྲིད་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། འདི་ག་བལ་ཡུལ་ནང་སྐྱབས་བཅོལ་དུ་ཡོད་པའི་བོད་རིགས་འདུས་སྡོད་ཀྱི་ས་གནས་བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པའི་ངོས་ནས་སྤྱི་ཚོགས་ལ་ཕན་པའི་ཁ་ཡོད་ལག་ཡོད་ཀྱི་བྱ་བ་ཞིག་སྒྲུབ་གལ་ཆེ་བ། ཚོགས་མི་ཐུན་མོང་གི་བསམ་ཚུལ་གཅིག་མཚུངས་ལྟར། འདི་ལོའི་བོད་ལུགས་ལོ་གསར་གྱི་སྐབས་དང་བསྟུན་ནས་གློ་སྒྲིག་བྱམས་པ་གླིང་གི་ས་གནས་སུ་ཡོད་པའི་ལོ་ལོན་རྒན་རྒོན་བདག་མེད་ཀྱི་རིགས་དང་། དེ་བཞིན་དུད་ཁྱིམ་འབྱོར་མེད་རིགས་ཀྱི་ནད་གཅོང་གི་ནད་པ་ཉམ་ཐག་གི་རིགས་སོགས་གནས་སྐོར་ལ་ཁྲིད་ཡོད་པ་མ་ཟད། དགེ་འདུན་པ་དང་སྔགས་པ་བཅས་ཁྱོན་མི་གྲངས་84བལ་ཡུལ་གྱི་གནས་ཆེན་ཁག་ཆུ་མིག་བྱང་ཆུབ་དང་བྲག་ཕུག་མ་ར་ཏི་ཀ། གཡག་ཤ་ནག་པོ་དང་ཡ་རི་ན། སྟག་མོ་ལུས་སྦྱིན་བཅས་སུ་སྤྱི་རྩིས་ཀྱི་ཟླ་བ་འདིའི་ཕྱི་ཚེས་18དང་། བོད་རྩིས་ཀྱི་ལོ་གསར་ཚེས་3ནས་བཟུང་ཚེས་7བར། སྤྱི་རྩིས་ཀྱི་ཚེས་22ཉིན་བར་གནས་མཇལ་དུ་ཁྲིད་དེ། ད་ལྟ་གནས་མཇལ་ཡོངས་སུ་གྲུབ་སྟེ་ཕྱིར་ས་གནས་སུ་འབྱོར་ཡོད་འདུག་པ་དང་། སྐབས་དེ་ནས་ས་གནས་མང་ཚོགས་རྣམས་ཀྱི་ངོས་ནས་ལས་འགུལ་འདིར་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དུ་གོ་སྒྲིག་པ་དང་འགྲོ་གྲོན་གྱི་སྦྱིན་བདག་གནང་མཁན་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་གཙོ་བོར་གྱུར་པའི་ལས་སྣེ་བ་རྣམས་ལ་དགའ་བསུའི་མཇལ་དར་སྒྲོན་པ་སོགས་བྱས་ཡོད་འདུག་པ་དང་། ཐེངས་འདིར་གནས་སྐོར་ལ་འགྲོ་བ་གཅིག་པུ་ཙམ་མ་ཡིན་པར། ཁོང་ཚོའི་ངོས་ནས་རྒྱལ་བའི་ཞབས་རིམ་དང་བོད་བསྟན་སྲིད་ཀྱི་ཆེད་དུ་བློས་གཏོང་གནང་མཁན་རྣམས་ཀྱི་ཆེད་དུ་གོང་བརྗོད་གནས་ཆེན་ཁག་ཏུ་འབྱོར་བ་དང་སྟབས་བསྟུན་ནས་སྤྱོད་ཚོགས་རེ་བཏོན་ཏེ་ཆོས་ཕྱོགས་ཀྱི་བྱེད་སྒོ་གང་མང་ཞིག་ཀྱང་བསྒྲུབས་ཡོད་པ་རེད་འདུག་ལ། དེ་དང་ཆབས་ཅིག་གནས་ཚུལ་འདི་དང་འབྲེལ་ནས་གློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་གསར་འགོད་པས་བཅར་འདྲི་བྱས་པར་ཁོང་གིས། ད་འདི་ནང་ལ་རྒན་གཞོན་བར་གསུམ་ཡོད། མང་ཆེ་རྒན་འཁོགས་ཡིན། རྒན་འཁོགས་ཉམ་ཐག་ནད་གཅོང་དེ་འདྲ་ཡིན། གཙོ་བོ་ང་ཚོ་གས་ནི་ད་ལྟ་ང་ཚོ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཐེངས་འདིར་ཉིན་གྲངས་ལྔ་གི་རིང་གི་གནས་སྐོར་དེ་ཡོངས་སུ་མཇུག་གྲུབ་སྟེ། ད་ལྟ་ཕྱིར་ས་གནས་སུ་འབྱོར་མ་ཐག་ཡིན་པ་དང་། མང་ཚོགས་རྣམས་ཀྱི་ངོས་ནས་དགའ་བསུའི་མཇལ་དར་སོགས་སྒྲོན་ནས་རྣམ་འགྱུར་ཡག་པོ་བསྟན་སོང་ལ། སྤྱིར་ན་ཆོས་ཕྱོགས་དང་འབྲེལ་ཏེ་ལས་འགུལ་འདི་འདྲ་ཞིག་སྤེལ་བ་དེས་གཙོ་བོ་བདག་མེད་དང་ནད་པ་ཉམ་ཆུང་གི་རིགས་ལ་ཕན་ནུས་ལྡན་པའི་བྱ་བ་ཞིག་ང་ཚོ་གཞོན་ནུ་ཚོགས་པའི་ངོས་ནས་ཁ་ཡོད་ལག་ཡོད་ཀྱིས་སྒྲུབ་ཁུལ་བྱས་པ་ཞིག་ཡིན་པ་དང་། ཐེངས་འདིར་མི་གྲངས་84འི་ཁྲོད་ལོ་ན་ཆེ་བ་དེ་ལོ་ན་86དང་ལོ་ན་ཆུང་བ་དེ་བདུན་རེད་འདུག་ལ། འདས་པའི་ཉིན་གྲངས་ལྔ་གི་རིང་ལ་རྐྱེན་ངན་བར་ཆད་ཅི་ཡང་མ་བྱུང་བར་བདེ་བླག་ངང་ཕྱིར་ས་གནས་སུ་འབྱོར་ཡོད་སྐོར་སོགས་བརྗོད་སོང་། ག་རེ་བྱས་ནས་ཁྲིད་དགོས་རེད་ཟེར་ན། གཙོ་བོ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་རེད། ཞབས་རིམ་ཅིག་མཉམ་དུ་ང་ཚོ་གི་ཨ་ནི་ཕ་གི་ལ་ཡ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཡིན་ཙང་གཅོད་ཚོགས་བཏང་ཡིན། ཆུ་མིག་བྱང་ཆུབ་བྱས། ཨ་ནི་བྲག་ཕུག་མ་ར་ཏི་ཀ་བྱས། ཨ་ནི་གཡག་ཤ་ནག་པོ། སྤྱིར་ན་འདི་ག་བལ་ཡུལ་རྒྱལ་ཁབ་ནང་དུ་ཕྱི་ལོ་2008ཀྱི་རྗེས་ནས་བཟུང་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ངོས་ནས་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་དང་དམ་དྲག་གི་རྣམ་པ་ཤུགས་ཆེ་རུ་སོང་ཡོད་པ་མ་ཟད། དཔེར་ན་ལོ་གསར་ཚེས་3གྱི་ཉིན་མོར་བསང་གསོལ་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ན་ཡང་། དམག་མི་ཆེད་མངགས་ཀྱིས་སུན་གཙེར་བཟོས་པ་དང་། གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་ཀྱང་བྱས་མི་ཆོག་པར་བཀག་འགོག་བྱས་པ་སོགས། མདོར་ན་གཞུང་འབྲེལ་དུས་ཆེན་ཁག་གི་སྐབས་སུ་ཡང་ནམ་རྒྱུན་དམ་དྲག་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཡོ་རོབ་གྲོས་ཚོགས་ནང་ལ་ཐོ་ཉི་ཡས་རང་བཙན་གསལ་བསྒྲགས་བྱས་ནས་ལོ་100འཁོར་བའི་མཛད་སྒོ་གནང་བའི་ཐོག་སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་མཉམ་ཞུགས་བྱས་ཡོད་པའི་སྐོར། གྱེས་ཐོག་གི་རྒྱང་སྲིང་ཞུ་བར་གསན་རོགས་གནང་། གོང་དུ་གསན་པ་ནི། ད་ཆ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་ལི་ཏུ་ཡ་ནི་ཡན་ཟེར་བའི་མི་རིགས་འདིས་རང་དབང་རང་བཙན་གྱི་རྒྱལ་ཁབ་ལོགས་སུ་བཙུགས་ཏེ། དུས་ཡུན་ལོ་ངོ་100་ཐམ་པ་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་འདི་བཞིན་ཡོ་རོབ་གྲོས་ཚོགས་སུ་ཚུགས་ཡོད་པ་བཞིན། ལོ་རྒྱུས་རང་བཞིན་གྱི་དོན་སྙིང་ལྡན་པའི་མཛད་སྒོ་དེའི་ཐོག་བཙན་བྱོལ་བོད་མིའི་ངོ་ཚབ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ཡང་མཉམ་ཞུགས་བྱས་ནས་མཛད་སྒོ་གི་ཆ་ཤས་བླངས་ཡོད་པ་རེད། ཡང་མཛད་སྒོ་དེའི་སྟེང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གིས་གཙོས་པའི་ཡོ་རོབ་སྒྲིག་འཛུགས་ཀྱི་ཆེས་མཐོའི་དཔོན་རིགས་སོགས་གནད་ཡོད་མི་སྣ་མང་བོ་ཟིག་ཆེད་དུ་ཕེབས་ནས་གཏམ་བཤད་གནང་ཡོད་པ་རེད། ཡོ་རོབ་ནུབ་མའི་ཆར་གཏོགས་པའི་ལི་ཏུ་ཡ་ནི་ཡན་མི་མང་གིས། དེ་སྔ་ཕྱི་ལོ་1918་ཀྱི་ཟླ་བ་2་པའི་ཚེས་16་གི་ཉིན་རང་བཙན་ཁྱབ་བསྒྲགས་བྱས་ཡོད་པ་དེ་ལྟར་ཡང་། ཕྱི་ལོ་1940་གི་ནང་སྐབས་དེའི་USSR་ཞེས་ཨུ་རུ་སུ་སྤྱི་ཚོགས་རིང་ལུགས་སྤྱི་མཐུན་མནའ་འབྲེལ་ཞེས་པའི་དབང་སྒྱུར་གྱི་འོག་ཏུ། ཡུལ་དེའི་མི་མང་གིས་སྡུག་བསྔལ་ཧ་ལས་པ་ཟིག་མྱོང་དགོས་བྱུང་བ་དེ་ལྟར་ཡང་། ཨུ་རུ་སུ་འཐོར་ཞིག་ཕྱིན་པ་དང་བསྟུན་ནས་ཕྱི་ལོ་1990་གི་ལོར་ལི་ཏུ་ཡ་ནི་ཡ་མི་མང་ལ་རང་བཙན་བསྐྱར་གསོ་གི་ཉི་མ་གཞི་ནས་ཤར་བ་ཞིག་ཡིན་པ་རེད། ཡང་དེ་བཞིན་ཐེངས་འདིའི་མཛད་སྒོ་གོ་སྒྲིག་གནང་མཁན་གཙོ་བོ་གི་གྲས་ཡིན་པ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཨན་ཌྲེ་ཁི་ནི། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་གི་གྲས་ཡིན་པ་དང་། ཁོང་དུས་རྒྱུན་གྲོས་ཚོགས་ཀྱིས་གྲུབ་པའི་བོད་དོན་ལས་འགུལ་གྱི་ནང་ང་མཉམ་ཞུགས་གནང་མཁན་ཞིག་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། སྤྱི་ལོ་2017་ལོའི་འཛམ་གླིང་ནང་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ཐད་རྟོག་ཞིབ་བྱས་པའི་ཁྲོད། རྒྱ་ནག་ཨང་རིམ་77་པ་དེ་ཡིན་འདུག་ཕྱི་ཚེས་21་ཉིན་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འཇར་མན་གྱི་རྒྱལ་ས་འབར་ལིན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་སྒྲིག་འཛུགས་ཏེ། དྭངས་གསལ་རྒྱལ་སྤྱི་ཞེས་པའི་ཚོགས་པ་ནས་ཚེས་21་ཉིན་སྤྱི་ལོ་2017་ལོའི་འཛམ་གླིང་གི་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ཐད་རྟོག་ཞིབ་བྱས་པའི་ཨང་རིམ་གསལ་བསྒྲགས་བྱས་ཡོད་པ་དང་། འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་180་ནང་རྟོག་ཞིབ་བྱས་པའི་ཁྲོད། ལྐོག་ཟ་རུལ་སུངས་ཉུང་ཤོས་ཀྱི་སྤྱོད་གཙང་གི་རྒྱལ་ཁབ་དེ་ནིའུ་ཛི་ལན་ཡིན་པ་དང་། སྐར་གྲངས་89་ཐོབ་ནས་ཨང་རིམ་དང་པོ་དེ་རེད། རྒྱ་ནག་ལ་སྐར་གྲངས་41་ཐོབ་ནས་ཨང་རིམ་77་པ་དང་། གནས་སྟངས་ཆེས་སྡུག་ཤོས་དེ་སོ་མ་ལི་དང་སྐར་གྲངས་9་ལས་ཐོབ་མེད་པ་དང་། བྱང་ཀོ་རི་ཡར་སྐར་གྲངས་17་ཐོབ་ཡོད་པ་རེད། གོང་བརྗོད་ཚོགས་པ་དེས་འཛམ་གླིང་དངུལ་ཁང་དང་། ཨ་ཧྥེ་རི་ཀའི་གསར་སྤེལ་དངུལ་ཁང་། དེ་བཞིན་འཛམ་གླིང་དཔལ་འབྱོར་གླེང་སྟེགས་སོགས་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་གྲངས་ཀ་གཞིར་བཟུང་ནས་དཔྱད་འདེམས་བྱས་པ་ཞིག་རེད། མ་ཡན་མེ་མར་འབར་མའི་ནང་རོ་ཧན་ཇ་ཁ་ཆེ་གྲངས་ཉུང་མི་རིགས་དམར་གསོད་ཀྱི་དོན་རྐྱེན་ལས་གནས་སྟངས་ཛ་དྲག་ཆགས་པ་དང་། རྒྱལ་སྤྱིའི་སྟེང་འགྲོ་བ་མིའི་ཐོབ་ཐང་སྣེ་ཁྲིད་ཚད་ལྡན་མེད་པ་ལས་མཇུག་འབྲས་ཚབས་ཆེན་ཆགས་བཞིན་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བརྗོད་འདུག་རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འཛམ་གླིང་གི་རྒྱལ་ཁབ་159འི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ཐོག་འབར་མ་གཙོ་བྱས་པའི་རྒྱལ་སྤྱིའི་ཡུལ་གྲུ་གང་སར་གྲངས་ཉུང་མི་རིགས་ལ་དབྱེ་འབྱེད་དང་། དྲག་གནོན། སྡང་སེམས་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་ནི། འགོ་ཁྲིད་ཚོའི་སྤྱི་ཚོགས་ནང་མི་རིགས་ཕན་ཚུན་བར་དཀྲུག་རྐྱེན་གྱི་འུད་སྒྲོག་གཏམ་བཤད་ཀྱི་བྱ་སྤྱོད་རིགས་ལ་སྤྱི་ཚོགས་ཁྲོད་ནས་གདོང་ལེན་ཁ་གཏད་གཅོག་རྒྱུའི་ཚབ་ཏུ་ལུགས་མཐུན་གྱི་བྱ་སྤྱོད་ལྟ་བུར་ངོས་འཛིན་བྱེད་བཞིན་པའི་གནས་སྟངས་ལ་ཐུག་གི་ཡོད་པ་བརྗོད་འདུག་འབར་མ་རྒྱལ་ཁབ་ཀྱི་གནས་སྟངས་ལ་མཚོན་ན། ན་ནིང་གི་སྤྱི་ཟླ་8་པའི་ནང་འབར་མའི་དྲག་པོའི་སྒྲིག་འཛུགས་ནས་རོ་ཧན་མངའ་སྡེའི་ནང་རོ་ཧན་ཇ་གྲངས་ཉུང་མི་རིགས་ཐོག་དྲག་གནོན་བྱས་པ་ལ་བརྟེན་ནས། རོ་ཧན་ཇ་མི་རིགས་600,000་ལྷག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤའི་ནང་བྲོས་བྱོལ་དུ་སྐྱོད་དགོས་བྱུང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོ་འདིའི་སྟེང་བརྗོད་ན། ཨ་རི་དང་རྒྱ་ནག་ར་ཤི་ཡ་ལྟ་བུའི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་རྒྱལ་སྤྱིའི་ཐོག་མང་ཚོགས་ཀྱི་སྤྱི་དམངས་རང་དབང་དང་། སྤྱི་དམངས་ཐོབ་ཐང་ལ་སྲུང་སྐྱོབ་ཀྱི་འགན་ཁུར་ལེན་རྒྱུའི་ཚབ་ཏུ། ད་རུང་མི་གྲངས་ས་ཡ་མང་བོའི་འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་ལྷོད་ཡངས་ཀྱིས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ན་ནིང་གི་སྤྱི་ཟླ་དང་པོའི་ནང་ཁ་ཆེའི་རྒྱལ་ཁབ་ཁག་ཅིག་གི་མི་སེར་ཨ་རིའི་ནང་འཛུལ་ཞུགས་བཀག་སྡོམ་གྱི་ཁྲིམས་ཐག་བཅད་པའི་གནས་ལུགས་ལུང་འདྲེན་བྱས་པའི་ཐོག་སྲིད་འཛིན་ཁྲོམ་ཕུ་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཕྱི་ནུར་དང་སྐྱོ་བོར་ཕྱིན་ཡོད་པར་སྐྱོན་བརྗོད་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་བརྒྱུད་ཀྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ ཉེ་ཆར་ལྷ་སའི་ཇོ་ཁང་ནང་བྱུང་བའི་མེ་སྐྱོན་དེ་མེར་སྲེག་བཏང་བའི་དོན་རྐྱེན་མིན་པ་དང་། ཇོ་བོ་གི་སྐུ་བརྙན་ལ་མེ་ཡི་གནོད་སྐྱོན་བྱུང་མེད་པར་གཞིགས་ཡོད་པ་འགྲེལ་བརྗོད་བྱས་འདུག། མི་ལོ་1300་ལྷག་གི་ལོ་རྒྱུས་ཡོད་པའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་རྗེས། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྤྱི་ཚོགས་དྲ་ལམ་བཀག་འགོག་བྱས་པ་དང་། དོན་རྐྱེན་དེའི་སྐོར་སྦས་གསང་བྱས་པ་སོགས་ཀྱི་སྐྱོན་བརྗོད་བྱུང་བའི་རྗེས་སུ། ཇོ་བོ་གི་སྐུ་ལ་སྐྱོན་ཆ་མེད་པར་རང་གནས་སུ་བཞུགས་ཡོད་པ་དང་། མེས་མེར་སྲེག་བཏང་བའི་དོན་རྐྱེན་མིན་པའི་སྐོར། དེ་རིང་གསལ་བཤད་ཐོག་མ་དེ་བྱས་ཡོད་པ་རེད། མེ་འབར་བའི་དོན་རྐྱེན་དེ་ཇོ་ཁང་གི་ཐོག་བརྩེགས་གཉིས་པའི་ཐོག་བྱུང་ཡོད་ཀྱང་། མེ་སྐྱོན་དེ་འཕྲལ་དུ་བསད་ཐུབ་ཡོད་པ་དང་། མེ་སྐྱོན་དེས་གསེར་གྱི་རྒྱ་ཕིབས་ལ་གནོད་སྐྱོན་བཏང་ཡོད་པ་ལས། མི་སུ་ལ་ཡང་སྲོག་སྐྱོན་བྱུང་མེད་པ་དང་། དམངས་ཚོགས་ཀྱི་མཆོད་མཇལ་གྱི་ཆེད་དུ་ཇོ་ཁང་བསྐྱར་དུ་སྒོ་ཕྱེ་ནས་ཡོད་པའི་སྐོར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཇོ་ཁང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གི་འཛམ་གླིང་གི་རྩ་ཆེའི་གནའ་ཤུལ་དངོས་རྫས་ཀྱི་གྲས་སུ་ཡོད་པ་དང་། ཡང་ཇོ་ཁང་ནི་ནང་པ་སངས་རྒྱས་པའི་སྟོན་པའི་སྐུ། ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ཀྱི་བོད་ཀྱི་ནང་པའི་རྩ་ཆེ་ཤོས་ཤིག་ཡིན་ལ། ཇོ་ཁང་ནང་རིན་ཐང་བྲལ་བའི་རྩ་ཆེའི་རིག་གཞུང་གི་སྒྱུ་རྩལ་གྱི་དངོས་རྫས་དང་། དེ་བཞིན་སངས་རྒྱས་ཀྱི་སྐུ་འདྲ་སོགས་སྐུ་འདྲ་3000་ལྷག་བཞུགས་པ་དང་། རྒྱལ་རབས་དང་འབྲེལ་བའི་རྩ་ཆེའི་སྐུ་འདྲ་དང་། རྩ་ཆེའི་དངོས་རྫས་དང་ལག་བྲིས་ཀྱི་དཔེ་དེབ་རྙིང་བ་སོགས་བཞུགས་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་ཆབ་སྲིད་བཙོན་པ་35་གི་འདྲ་པར་བཤམས་ཡོད་པའི་ཁྲོད། བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་བཤམས་ཡོད་པ་རེད་འདུག། ཕྱི་ཚེས་20་ཐམ་པ་གི་ཉིན། ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་35་དམིགས་སུ་བཏོན་ནས་ཇི་ལྟར་བཙོན་འཇུག་བྱས་ཡོད་པ་སོགས་འཁོད་པའི་འདྲ་པར་བཤམས་ཡོད་པའི་ཁོངས་སུ། བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་ཚུད་ཡོད་པའི་ཁོངས་སུ། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་8315་བྱས་ཏེ། དུས་ཡུན་རིང་ཤོས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་གྱུར་ཡོད་པ་གསལ་འདོན་བྱས་ཡོད་ལ། གཞན་དག་ནི་ཨ་མདོ་རྔ་བ་ཁུལ་དུ་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པའི་ཉེས་མིང་གཡོགས་ནས། དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཉེས་ཆད་བཅད་དེ་བཙོན་འཇུག་ཉིན་གྲངས་1997་བྱས་ཡོད་པའི་ཀིརྟི་དགོན་པ་གི་གྲྭ་བློ་བཟང་དཀོན་མཆོག་རྒྱ་གཞུང་ལ་ཕྱིར་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྐྱེན་གྱིས་བཙོན་འཇུག་ཉིན་གྲངས་1004་བྱས་ཡོད་པའི་དཀོན་མཆོག་དབང་མོ་གི་བཟའ་ཟླ་སྒྲོལ་མ་སྐྱབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་བཙོན་འཇུག་ལོ་15་བྱས་ཡོད་པ་དང་། དུས་ད་ལྟ་གི་བར་དུ་བཙོན་འཇུག་ཉིན་གྲངས་2970་བྱས་ཡོད་པ། ཕྱི་ལོ་2008་ལོའི་ཕྱིར་རྒོལ་གྱེན་ལངས་ཀྱི་གནས་ཚུལ་བརྒྱུད་སྐུལ་བྱས་པའི་ཉེས་མིང་གི་འོག་བཙོན་འཇུག་ལོ་15་བྱས་ཡོད་པ་དང་། ད་ལྟ་གི་བར་དུ་ཉིན་གྲངས་3643་བཙོན་འཇུག་བྱས་ཡོད་པའི་སྨན་པ་ཡེ་ཤེས་ཆོས་སྒྲོན། རྒྱལ་བ་རིན་པོ་ཆེ་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྐྱེན་གྱིས་ལོ་7་ལ་བཙོན་འཇུག་བཀག་ཉར་བྱས་ཡོད་པ་དང་། ད་ལྟ་གི་བར་དུ་བཙོན་འཇུག་ཉིན་གྲངས་823་བྱས་ཡོད་པའི་བོན་སྒོ་སྐྱིད་ཀྱི་ཡིན་འདུག། སྤྱིར་ཚོགས་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་དྲུག་དང་ཆབ་སྲིད་བཙོན་པ་གཞན་དག་ཡོད་པའི་ཁྲོད་ནས་སུམ་ཆ་གི་གཅིག་ལས་མང་བ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད་འདུག། དེ་མིན་ཁུ་པ་དང་ར་ཤི་ཡ། ཨེ་རན། ཁེམ་བོ་ཌི་ཡ། ཝེ་ནེ་ཟུ་ལ་རྒྱལ་ཁབ་སོགས་ཀྱིས་བཙོན་འཇུག་བྱས་པའི་སྲིད་དོན་བཙོན་པ་རྐྱང་ཡིན་པ་རེད། ཉི་ཧོང་གི་ཕྱོགས་ནས་བྱང་ཀོ་རི་ཡས་རྒྱལ་ཚོགས་ཀྱིས་བཀལ་བའི་དཔལ་འབྱོར་བཀག་སྡོམ་ལ་རྩིས་མེད་གཏོང་གི་ཡོད་ཚུལ་བརྗོད་པ་དེར། རྒྱ་ནག་ཕྱོགས་ནས་རྩད་ཞིབ་བྱེད་ཀྱི་ཡོད་ཚུལ་བརྗོད་ཡོད་པ་རེད་འདུག། ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་22་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ཡིག་བྲིས་ཡོད་པའི་གྲུ་གཟིངས་ཤིག་དང་བྱང་ཀོ་རི་ཡ་གི་གྲུ་གཟིངས་ཤིག་གི་བར་ལ་དངོས་ཟོག་སྤྲོད་ལེན་བྱེད་ཀྱི་ཡོད་པའི་དོགས་གཞི་ཅན་གྱི་གནས་ཚུལ་མཐོང་ཡོད་པ། ཉི་ཧོང་ཕྱི་འབྲེལ་ལྷན་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཡར་ཞུ་བྱས་ཡོད་པའི་དབང་གིས། གཟའ་ཕུར་བུའི་ཉིན་གནས་ཚུལ་དེའི་ཐད་ཧ་ལས་པའི་སེམས་འཚབ་ཡོད་ཅེས། རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་བརྗོད་པ་དང་མཉམ་དུ། དེའི་ཐད་རྩད་ཞིབ་གནང་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་རྒྱ་ནག་གཞུང་གིས་ཉེ་སྔོན་སྤྱི་ཚོགས་ཁྲོད་ཀྱི་ནག་ཚོགས་འབུར་འཇོམས་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པར་བོད་མི་རྣམས་ཀྱིས་ངོས་འཛིན་བྱ་སྟངས་ཀྱི་སྐོར་གས་ཐོག་གི་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། ཉེ་སྔོན་རྒྱ་ནག་གཞུང་གིས་ནག་ཚོགས་རྩ་མེད་བཟོ་བ་ཞེས་པའི་ལས་འགུལ་ཞིག་སྤེལ་ཏེ། བོད་ཁུལ་གྱི་ཁ་བྲལ་རིང་ལུགས་པ་དང་། ཡུ་གུར་མི་རིགས་ས་ཁུལ་གྱི་སྲིད་གཞུང་ལ་སྐྱོན་བརྗོད་ཡར་ཞུ་བྱེད་མཁན་ཚོའི་དམིགས་འབེན་གཙོ་བོར་བཟུང་ནས། ཞིབ་བཤེར་དང་རྡུང་རྡེག་སོགས་བྱེད་བཞིན་ཡོད་འདུག། རྒྱ་ནག་པེ་ཅིན་གྲོང་ཁྱེར་དུ། རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་ཁྲིད་ཚོར། ཞི་ཅིན་ཕིན་གྱི་གཙང་སེལ་ལས་འགུལ་གཞིར་བཟུང་ནས། ད་ལོ་ནས་བཟུང་སྤྱི་ལོ་2021་བར། སྤྱི་ཚོགས་ཁྲོད་ཀྱི་ནག་ཚོགས་རྩ་མེད་གཏོང་དགོས་པའི་སྐོར་གྱི་དོན་ཚན་བཞི་ཅན་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་ལ། དེ་ཡང་རྒྱ་ནག་དབུས་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་དོན། 中共中央、国务院近日发出关于开展扫黑除恶专项斗争的通知。通知强调，在全国开展扫黑除恶专项斗争，是以习近平同志为核心的党中央作出的重大决策。 ནག་ཚོགས་རྩ་མེད་ཀྱི་ལས་འགུལ་དེར་ས་གནས་སོ་སོ་ནས་དོ་དམ་ལག་བསྟར་དགོས་པའི་བཀའ་ཁྱབ་བཏང་ཡོད་སྟབས། ལོ་འདིའི་ཕྱི་ཟླ་2པའི་ཚེས་འགོ་ནས་བཟུང་། ལས་འགུལ་དེ་རྒྱ་ནག་གི་གྲོང་ཁྱེར་ཁག་དང་། ལྷག་པར་དུ་གྲངས་ཉུང་མི་རིགས་ས་ཁུལ་དུ་ཤུགས་ཆེར་སྤེལ་གྱི་ཡོད་པ་རེད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་དྲ་བའི་སྟེང་དུ་གནས་ཚུལ་སྤེལ་དོན། ནག་ཚོགས་རྩ་མེད་བཟོ་བའི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་གསུམ་ཡོད་པ་དེ་ནི། ཁ་བྲལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ། ཐལ་སྤྱོད་རིང་ལུགས་པ་བཅས་ཡིན་ལ། ལྷག་པར་དུ་ཁ་བྲལ་རིང་ལུགས་པ་ཚོར་ལས་འགུལ་འདིའི་ཁྲོད་ནས་གུ་ཡངས་གཅིག་ཀྱང་མེད་ཅེས་བརྗོད་ཡོད་པ་རེད། དེ་ལྟར་བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་མཚོ་སྔོན་དང་སི་ཁྲོན། ཡུན་ནན་སོགས་ནས་ལས་འགུལ་དེ་སྤེལ་འགོ་ཚུགས་ཟིན་པ་དང་། ལྷ་སའི་ནག་ཚོགས་རྩ་མེད་བཟོ་བའི་བསྒྲགས་གཏམ་ནང་དུ། ནག་ཚོགས་ཀྱི་དམིགས་གཏད་ས་གཙོ་བོ་དེ་ནི། ཏཱ་ལའི་ཁ་བྲལ་ཤོག་ཁག་དང་། ཏཱ་ལའི་བླ་མའི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན། དེ་བཞིན་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་མིང་འོག་ནས་ལས་འགུལ་སྤེལ་མཁན་ཞིག་ཡིན་པའི་སྐོར་བརྗོད་ཡོད་པ་རེད། དེ་བཞིན་མཚོ་སྔོན་གྱི་ནག་ཚོགས་རྩ་མེད་བཟོ་བའི་གསལ་བསྒྲགས་ནང་དུ། ནག་ཚོགས་སྤྱོད་ངན་སྟོབས་ཤུགས་ཀྱི་ཁྲིམས་འགལ་ཉེས་གསོག་བྱ་སྤྱོད་དང་། དེ་བཞིན་ནག་ལས་སྤྱི་ཚོགས་ཀྱི་ངོ་བོ་ཅན་གྱི་རྩ་འཛུགས་ལ་འགེབས་སྲུང་དང་གུ་ཡངས་གཏོང་མཁན་དག་ཡིན་ཕྱིན། ངེས་པར་དུ་ཁྲིམས་འགལ་གྱི་ཉེས་གསོག་གི་བྱ་སྤྱོད་མཐའ་དག་འཕྲལ་དུ་མཚམས་འཇོག་ཏུ་འཇུག་དགོས། བརྡ་ཁྱབ་ཏུ་བཏང་བ་ནས་བཟུང་། ལོ་འདིའི་ཕྱི་ཟླ་3པའི་ཚེས་1ཉིན་བར། རང་འགུལ་ངང་རང་ཉེས་ངོས་ལེན་ཞུ་བ་དང་། རང་ཉིད་ཀྱི་ཉེས་སྤྱོད་དྲང་བོར་ཞུ་མཁན་རྣམས་ལ། ཁྲིམས་ལྟར་ཆད་པ་ཡང་མོ་བཅད་ཆོག་ཚུལ་དང་། གཏན་འབེབས་ཀྱི་དུས་བཀག་ནང་དུ་མགོ་སྒུར་ཉེས་ཞུ་མི་བྱེད་པ་དང་། ནག་སྤྱོད་སྟོབས་ཤུགས་ལ་འགེབས་སྲུང་བྱེད་པའི་རྒྱལ་ཁབ་ལས་ཁུངས་ཀྱི་ལས་བྱེད་མི་སྣར། ཁྲིམས་དང་སྒྲིག་ལམ་ལྟར་ཞིབ་བཤེར་ཐག་གཅོད་མཐའ་གཅིག་ཏུ་བྱ་རྒྱུ་དང་། དེ་དང་འབྲེལ་བ་ཡོད་ས་སུ་ཞིག་ཡིན་རུང་། ཚང་མར་རྩད་ཞིབ་གསལ་བོ་བྱས་ཏེ། རྒྱ་ཡན་དུ་གཏན་ནས་མི་གཏོང་ཅེས་བཀོད་ཡོད་པ་རེད། ལས་འགུལ་དེ་སྤེལ་སའི་ས་གནས་སོ་སོའི་དམིགས་ཡུལ་དང་ནག་ཚོགས་ངོས་འཛིན་སྟངས་གཅིག་པ་མིན་ནའང་། བོད་ཁུལ་དང་ཡུ་གུར་སོགས་ཀྱི་ནང་དུ། ཁ་བྲལ་དང་ནག་ཚོགས་རྩ་མེད་བཟོ་རྒྱུ་ཡིན་ཞེས་བརྗོད་ཡོད་ནའང་། གནས་ཚུལ་དཔྱད་བརྗོད་པས། རྒྱ་ནག་གི་སྲིད་ཇུས་དེ་ནི། དོན་དུ་ཁ་གསལ་བའི་སྒོ་ནས། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་བའི་སྲིད་ཇུས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། གནས་ཚུལ་དེའི་སྐོར་ནས། ད་ལྟ་ཨ་མེ་རི་ཀའི་ཉིའུ་ཡོག་གྲོང་ཁྱེར་དུ་བཞུགས་པའི་མདོ་སྨད་སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས། རྒྱ་ནག་གིས་བོད་འཛིན་བཟུང་བྱས་པ་ནས་བཟུང་། ད་ལྟའི་བར་གྱི་སྲིད་ཇུས་ཀྱི་ངོ་བོ་དང་འཕེལ་རིམ་སྐོར་ལ་དཔྱད་བརྗོད་སྤེལ་དོན། མདོར་བསྡུས་ན་རྒྱ་ནག་གི་དབང་སྒྱུར་འདིའི་ད་ལྟ་ལམ་ལུགས་ཀྱི་འོག་ལ་རྒྱ་ནག་གི་སྲིད་ཇུས་དེ་ག་རེ་ཟེར་ན། ཁོ་རང་ཚོ་ལས་ཀ་བྱེད་སྟངས་དེ་དཔེ་འཇོག་རྒྱུ་ན་འུ་ཚོ་འགྱིག་གི་ཕྱི་རོལ་བསྡད་པ་ནང་བཞིན་ག་བ་འཐེན་འཐེན་རེད། ཁ་ར་བསྐོར་ནས་འགྲེལ་བཤད་བརྒྱབ་ན། ཁ་ཕྱི་ར་བསྐོར་ནས་འགྲེལ་བཤད་བརྒྱབ་ན། མདོར་བསྡུས་ན་གུང་ཁྲན་ཏང་ཟེར་ཡ་གི་ད་ལྟ་རྩ་ཁྲིམས་དེའི་གི་ད་ལྟ་སྒྲོམ་གཞི་གཅིག་གི་འོག་ལ་འགྲོ་དགོས་ཀྱི་ཡོད་བ། དེའི་གི་ལམ་སྲོལ་དེའི་ཐོག་ལ་ནི་ཅིག་གནོད་སྐྱོན་མ་འགྲོ་ཡ། དེའི་གི་དབང་སྒྱུར་གི་ཐོག་ནས་ཐག་གཅོད་བྱེད་ཡ་ཡོད་བ། འདི་འདྲའི་ཅིག་གི་འོག་ལ་མ་འགྲོ་བ་ཡིན་ན་རྩ་བ་ཉིད་ནས་གོམ་གང་ཐར་ས་མེད་ཡ་དེ་གསལ་བོ་རེད། འདི་འདྲའི་ཅིག་གི་རྐྱེན་བྱས་བྱས་ནས་ཨ་ནི་ཁོང་ཚོ་གི་ག་རེ་ཟེར་ན་ཕར་འཐེན་ཚུར་འཐེན་དེ་བྱས་ནས་ཨ་ནི་འདོན་འདོན་ནང་བཞིན་ཅིག་བྱས་བསྡད་ཡོད་བ་དེ་གསལ་བོ་རེད། དེ་ནས་ལྷག་པར་དུ་ད་ཁོང་ཚོ་ནག་ཚོགས་དེ་རྩ་མེད་བཏང་ཡ་ལ་ཁ་གཡར་བྱས་བྱས་ནས་གི་ཨ་ནི་ང་ཚོའི་དབུ་མའི་ལམ་གི་དགོངས་དོན་དང་འདི་འདྲའི་གི་སྐོར་ལ་ཨ་ནི་ག་རེ་ཟེར་ན་ཁོང་ཚོ་ཡ་འགྲེལ་བཤད་ལོག་པ་རྒྱབ་ཡ། དེ་ནང་བཞིན་གི་ད་དབུ་མའི་ལམ་མ་ཆ་བཞག་པ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གི་རྩ་ཁྲིམས་གི་སྒྲོམ་གཞིའི་ནང་ལ་ཨ་ནི་མི་རིགས་ས་གནས་རང་སྐྱོང་གི་གནས་སྟངས། དེ་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་སྲུང་སྐྱོབ་ཀྱི་ཐོབ་ཐང་ཅིག་རྩོད་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ག་བ་ཡིན་ན་ཡང་རྒྱལ་ཁབ་གཞུང་གི་ད་ལྟ་རྒྱལ་སྤྱིའི་གི་ད་ལྟ་རྩ་ཁྲིམས་ཀྱི་ནང་ལོགས་ན་ཡང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་གྲངས་ཉུང་མི་རིགས་ཀྱི་ད་ལྟ་འགན་ཁུར་དེ་ཚང་མ་ལ་གི་ད་ལྟ་སྲུང་སྐྱོབ་བྱེད་ཆོག་ཡ་གི་ཁྲིམས་ཀྱི་ནང་ལ་གསལ་བསྡད་ཡོད་ཅིག་རེད། ད་ཡིན་ན་ཡང་རྒྱ་ནག་གི་ག་རེ་ཟེར་ན་ཁ་གཡར་ས་ཅིག་གཡར་བྱས་བྱས་ནས་གི་ཨ་ནི་དབུ་མའི་ལམ་དེ་ཡ་རྒྱ་ནག་གི་ད་ལྟ་རྩ་ཁྲིམས་དང་མཐུན་གི་མེད་ཡ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཅིག་རྒྱ་ནག་གཞུང་གི་ད་ལྟ་ཁྲིམས་འགལ་ཡིན་པ་འདི་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཁོ་རང་ཚོ་གི་ཡ་འདོད་ཐོག་ལ་མ་ཡོང་ས་ཅིག་ལ་ནི་ཁོང་ཚོ་བཀག་སྡོམ་བྱེད་ཡ་གི་ལམ་ཁ་ཅིག་རེད། དེ་ནང་བཞིན་གི་སྔོན་མ་ཡིན་ན་ཁོ་རང་ཚོ་ཏེང་ཞའོ་ཕིང་གི་སྐབས་ལ་ཡིན་ན་རང་བཙན་མ་ཡིན་པའི་སྐད་ཆ་ག་རེ་ཡིན་ན་བཤད་ཆོག་ཡ་གི་གུ་ཡངས་གི་སྲིད་ཇུས་ཅིག་ཡོད་རེད། ཡིན་ན་ཡང་ད་ད་ལྟ་ཞི་ཅིན་ཕིན་འདུག་བྱས་ནས་ཨ་ནི་སྡུག་རུ་སོང་བྱས་ནས་གི་དེ་རིང་ཁ་སང་ལམ་ཁ་དེ་འགག་རེད། དེ་ནང་བཞིན་གྱི་རྒྱ་ནག་ཁོ་རང་ཚོའི་གི་ད་ནི་ཁ་སྙན་པོ་བྱེད་ཡ་གི་ད་ལྟ་རྩ་ཁྲིམས་གི་ནང་ལ་ཨ་ནི་གྲངས་ཉུང་མི་རིགས་ཀྱི་ཡ་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ཐོབ་ཐང་ཡོད་ཟེར་བྱས་ནས་བཤད་ཡོད་རེད། ད་གནས་སྟངས་འདི་ཚོ་བསྟན་འོང་རིགས་སྒང་ལ་དེ་ནས་ཁ་ལྷག་པར་དུ་ང་ཚོ་བོད་ནང་གི་ཡ་ཁོར་ཡུག་སྲུང་སྐྱོབ་བྱེད་མཁན་འཛིན་བཟུང་བྱེད་ཡ། སྐད་ཡིག་སྲུང་སྐྱོབ་བྱེད་ཡ་བཀག་སྡོམ་བྱེད་ཡ་འདི་འདྲའི་ལ་སོགས་པ་གི་གནས་ཚུལ་ཅིག་མང་ཡོང་ཅིག་བསྡད་ཡ་གི་འདི་འདྲའི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་ད་རང་འདིའི་ཆ་ལ་རྒྱ་ནག་ཁོ་རང་ཚོ་ཐོག་ཡིན་ན་ར་རྩ་བ་ཉིད་ནས་ཡ་ནི་ག་རེ་ཟེར་ན་ཁོ་རང་ཚོ་གི་ཁ་ནས་བཤད་བཞག་ཡ་དང་ལག་ལེན་གི་བར་ལ་ཧེ་བག་ཆེན་པོ་ཅིག་ཡོད་བསྡད་ཡ་དང་ཁོ་གཉིས་བར་སྟོང་ཆེན་པོ་ཅིག་གི་སྒང་ལ་འགྲོ་བསྡད་ཡ། ད་ལྟ་ཡིན་ན་ར་ཁོ་ཚོ་གྲངས་ཉུང་མི་རིགས་དེ་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ངོ་གདོང་ཙམ་ཟིག་མ་གཏོགས་མ་བརྗེད་པ་ཡིན་པ་དེ་ཧ་ཅང་གི་གསལ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་ནས་གི་འོ་ད་གསལ་བོ་ཅིག་ནས་བཤད་ཡ་ཡིན་ན་འདི་རེད། འོ་དེ་འདྲའི་བྱེད་རིགས་སྒང་ལ་ནི་ང་ཚོ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བྱས་ན་ཡ། སོ་སོ་གི་མི་རིགས་ཀྱི་ད་གྲངས་ཉུང་མི་རིགས་ཀྱི་ད་ཐོབ་ཐང་ གྲངས་ཉུང་མི་རིགས་ཀྱི་ད་ལྟ་རང་དབང་། གྲངས་ཉུང་མི་རིགས་ཀྱི་ད་ལྟ་སྐད་ཡིག་སྲུང་སྐྱོབ། ད་འདི་ཚོ་ཚང་མ་ང་ཚོ་ཡ་ད་ལྟ་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འོག་ལ་ཡིན་ན་རེད། འཛམ་བུ་གླིང་གི་ད་ལྟ་གང་གི་ཁྲིམས་ཀྱི་ཐོག་ལ་ཡིན་ན་ཚང་མ་འགན་ཁུར་གཅིག་ཡོད་པའི་ཐོག་ནས་ཚང་མ་ཡ་ཐུགས་ཁུར་ཆེ་བཞེས་གནང་བྱས་བྱས་ནས་གི་མི་རིགས་ཀྱི་ངོ་བོ་སྐད་ཡིག་གི་ངོ་བོ་འོ་འདི་ཚོ་གི་འགན་ཁུར་འདི་ཆེ་ཟིག་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་བོད་ཕྱི་ན་ཡིན་ན་རེད། ནང་ན་ཡོད་ན་རེད། ད་ག་རང་དུ་ང་ཚོ་འགན་ཁུར་ཆེ་ཤོས་དེ་ག་རེ་རེད། མི་རིགས་རྩ་མེད་བཏང་ཡ་གི་ད་ལྟ་སྲིད་བྱུས་འདི་ཚོ་ང་ཚོ་བཀག་སྡོམ་བྱེད་ཐུབ་ཡ་གི་ལས་རིམ་གཅིག་ད་ནི་དེ་བྱེད་ཡ་ལ་ཨ་ནི་ག་རེ་ཟེར་ན་སོ་སོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་གོམས་སྲོལ་ད་འདི་ཚོ་ཡ་བདག་པོ་རྒྱག་དགོས་ཡ། འདི་ཚོ་གི་འགན་ཁུར་ཐུབ་དགོས་ཡ། འདི་ཚོ་ད་ཧ་ཅང་གི་གནད་འགག་ཅིག་རེད། ད་དེ་འདྲ་ཞིག་རེད་གང་ལ་ཨ་ནི་འདི་ཚོ་ཅན་ང་ཚོ་ནམ་ཡིན་ན་ཡ་ཚང་མ་གི་ཐོག་ནས་ཨ་ནི་ནུས་པ་འདོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་དེ་བཞིན་ཕྱི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་དུ་དབྱིན་ཡུལ་དུ་རྟེན་གཞི་བྱས་པའི་ཟ་ར་བོད་ཀྱི་ཐེབས་རྩ་ཁང་གི་གོ་སྒྲིག་འོག་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ནང་དུ་བོད་དོན་གྱི་ལས་འགུལ་རང་བཞིན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སྐབས། བོད་དང་རྒྱ་ནག་བར་གྱི་འགལ་ཟླ་གཙོ་བོའི་སྐོར་ནས་གསུངས་དོན། བོད་མི་རིགས་ལ་དམིགས་བསལ་གྱིས་འཁྲི་བའི་ལས་འགན་ཅིག་ཡོད་རེད། དེ་ལས་འགན་དེ་ག་རེ་བརྒྱུད་ནས་འགྲོ་གི་ཡོད་རེད་ཟེར་ན། བོད་པའི་ཆོས་དང་། བོད་པའི་རིག་གཞུང་། བོད་པའི་སྐད་ཡིག་དེ་གསུམ་གྱི་ཐོག་ནས་འགྲོ་ཡ་ཞིག་རེད། དེ་ལ་འགལ་རྐྱེན་བྱུང་དུས་སྐབས་ལ་ཡ། བོད་མི་མང་ཚོགས་ཀྱིས་ད་དེ་འགལ་རྐྱེན་བཟོས་ན་འགྲིག་གི་མི་འདུག་ཟེར་ནས་ངོས་ལེན་མ་བྱས་ཡག་གི་གནས་སྟངས་དང་། དེ་ལ་འགལ་ཟླ་བྱེད་དགོས་ཡག་གི་གནས་སྟངས་དེ་རང་བཞིན་གྱིས་ཆགས་ཡོང་གི་རེད། བོད་མི་དམངས་ཀྱིས་འགྲོ་བ་མིའི་རིགས་སྤྱི་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ལ་འགལ་རྐྱེན་མ་བྱུང་བ་ཡིན་ན། བོད་མིར་དབང་སྒྱུར་བྱེད་མཁན་དེ་ཧན་མི་རིགས་ཀྱིས་བྱས་པ་ཡིན་ནའང་། ང་ཚོས་དེ་ལ་མི་དགའ་བ་དང་། ངོ་རྒོལ་བྱེད་དགོས་པའི་གནས་སྟངས་རྩ་བ་ཉིད་ནས་ཡོད་པ་མ་རེད། འོ་ན་ག་རེ་འགྲིག་གི་ཡོད་པ་མ་རེད་ཅེ་ན། བོད་མི་རིགས་ལ་དམིགས་བསལ་གྱིས་འཁྲི་བའི་ལས་འགན་ཞིག་ཡོད་པ་རེད། ལས་འགན་དེ་ག་རེ་བརྒྱུད་ནས་འགྲོ་བཞིན་ཡོད་པ་རེད་ཅེ་ན། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གསུམ་བརྒྱུད་ནས་སྒྲུབ་བཞིན་ཡོད་པ་རེད། དེ་ལ་འགལ་རྐྱེན་བཟོས་པའི་སྐབས་སུ། བོད་མི་མང་ཚོགས་ཀྱིས་ངོ་རྒོལ་འགལ་ཟླ་བྱ་དགོས་པའི་གནས་སྟངས་དེ་རང་བཞིན་གྱིས་ཆགས་ཡོད་པའི་སྐོར་དང་། ཡང་ཁོང་གིས་ང་ཚོས་འགལ་ཟླ་དེར་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ནས་གསུངས་དོན། འཚེ་མེད་ཞི་བའི་ཉམས་ལེན་དེ་བརྒྱུད་ནས་བྱ་ཐུབ་པ་ཡིན་ན། འཚེ་མེད་ཞི་བ་ནི་འགྲོ་བ་མི་སྤྱི་ལ་ཕན་བདེ་སྒྲུབ་པར་མེད་དུ་མི་རུང་བའི་གནས་སྟངས་ཤིག་ཡིན་པ་དེ་ནི། ངོས་ལེན་མི་བྱེད་རང་བྱེད་ཞིག་ཏུ་གྱུར་ཡོད་སྟབས། ང་ཚོས་འཚེ་མེད་ཞི་བའི་ཉམས་ལེན་དེ་རྒྱུན་འཁྱོངས་བྱས་པ་ཡིན་ན། བོད་ཀྱི་གནད་དོན་དེ་རྒྱ་ཆེ་བའི་གནས་སྟངས་ཤིག་ཆགས་ཀྱིན་པའི་སྐོར་གསུངས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ། དེ་རིང་གི་གསར་འགྱུར་གལ་ཆེན་ཟིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་གནོད་སྐྱོན་སྐོར་འདྲི་རྩད་ཀྱི་གཞུང་འབྲེལ་གྱི་ཡི་གེ་ཞིག་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་བཏང་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཆེད་མཁས་པས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་གི། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཁ་བྲན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་བཏང་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.